དེ་རིང་ཨ་ཕོ་ལི་ལི་འཕྲིན་སྟེགས་ལ་ཁ་རྩོམ་པ་པོ་ཨ་མྱེས་བཀྲ་ཤིས་དོན་གྲུབ་ལགས་ཀྱིས་བརྩམས་ནོ་གི་གྲོང་ཁྱེར་གྱི་འཚོ་བ་ཞེས་པ་འདི་སྒྲོག་འདོན་ཟེར་རྒྱུ་ཡིན། ཨ་ཕོ་ལི་ལི་འཕྲིན་སྟེགས་སྟེང་གི་ལེའུ་དང་པོ་མོ། ཤཱཀྱ་ཚེ་རིང་གིས་འབུམ་རམས་པར་རྒྱུགས་འཕྲོད་བཞིན་འདུག་ཅེས་པའི་སྐད་ཆ་དེ་ཟླ་འགའི་སྔོན་ནས་གོ་ཐོས་བྱུང་ན་ཡང་། དེ་དོན་དངོས་དང་མཐུན་པའི་སྐད་ཆ་ཞིག་ཡིན་པ་ནི་ཉིན་འགའི་སྔོན་ལ་ད་གཟོད་གསལ་བོར་ཤེས། དེ་ནི་གཟའ་ཉི་མའི་སྔ་དྲོ་ཞིག་སྟེ། ངས་ཕ་ཡུལ་ནས་གྲོང་ཁྱེར་དུ་ནད་གཞིར་བརྟག་དཔྱད་བྱེད་པར་ཡོང་བའི་ཉེ་ཚན་ཞིག་རླངས་འཁོར་ས་ཚིགས་སུ་བསྐྱལ་རྗེས། ཐད་ཀར་རང་ཁྱིམ་ལ་ཁ་ཕྱོགས་ནས་འདིར་མ་རྒྱུག་གི་ཡོང་བ་ཡིན། རྒྱུ་མཚན་ནི་ཉིན་དེའི་སྔ་དྲོ། ཀྲུང་དབྱང་བརྙན་འཕྲིན་ཁང་གི་ཚན་སྐོར་5་པའི་ཐོག་ཁུ་ཚུར་འགྲན་རེས་བྱེད་མཁན་གྲགས་ཅན་ཐེ་སན་དང་ཧི་ལེ་ཧྥ་ཨར་ཏི་རྣམ་གཉིས་ཀྱིས་རྒྱལ་ཕམ་གྱི་ཕུ་ཐག་གཅོད་བཞིན་ཡོད་པས་རེད། ལྷག་དོན་རེབ་འདི་ནི་ཐེ་སན་གྱིས་ཐེངས་སྔོན་མར་མ་ཐུབ་པར་བརྟེན་བསྐྱར་དུ་ཕ་རོལ་པོར་འགྲན་སློང་བ་ཡིན་པས། ལེ་ཚན་དེ་ལ་དགའ་མཁན་གྱི་མི་ཞིག་ལ་མཚོན་ན། གནམ་སྔོན་པོ་རྡིབ་ལ་ཉེ་ཡང་ལྟད་མོ་དེ་འཆོར་དུ་འཇུག་ག་ལ་སྲིད། བརྩེགས་རིམ་བདུན་ཅན་གྱི་ཐོག་ཁང་དེའི་ཐེམ་སྐས་གཉིས་རེ་གོམ་སྟབས་གཅིག་གིས་འཇལ་བཞིན་ཁྱིམ་དུ་སླེབས་པ་ན། ཆུང་མས་གོས་འཁྲུད་འཕྲུལ་ཆས་ནང་དུ་ཉལ་ཐུལ་གྱི་ཕྱི་མ་དང་གདན་ཁེབས་སོགས་དཀྲི་རྩིས་བྱས་འདུག་ང་ཡོང་བ་མཐོང་འཕྲལ། ད་ཅི་ཤཱཀྱ་ཚེ་རིང་གིས་ཁ་པར་ཞིག་བཏང་བྱུང་། ཁོ་ལ་ཕལ་ཆེར་དོན་དག་ཞིག་ཡོད་པ་འདྲ་ཟེར། ངའི་སེམས་སུ། ཁོས་དེ་སྔོན་ཁང་བ་ཉོ་དུས་སྒོར་10000་བསྐྱིས་པ་དེ་འཇལ་རྩིས་བྱས་པ་ཨེ་ཡིན་ནམ་སྙམ་བཞིན། ཧ་གོ་བའི་བརྡ་ལ་མགོ་བོ་ལྡེམ་ཙམ་བྱས་རྗེས། གང་མྱུར་གྱིས་ཚོམས་ཁང་དུ་སོང་ནས་བརྙན་འཕྲིན་གྱི་གློག་སྒོ་ཕྱེ་བ་ཡིན། ཕངས་པ་ཞིག་ལ་ལྟད་མོ་དེ་མགོ་བརྩམས་ཟིན་ཏེ། མཐའ་བཞིར་ཐག་པ་དམར་པོ་གོང་འོག་ཏུ་རིམ་པ་འགས་བསྐོར་འདུག་པའི་སྟེགས་བུ་གྲུ་བཞི་མ་དེའི་སྟེང་དུ། གཟུགས་ལ་ཐོག་མ་ཡོད་པ་མ་གཏོགས། ཤ་གནད་གཅིག་ལས་གཅིག་ལྷག་པའི་ལུས་རྩལ་པ་ཟུང་གིས། ཕར་ཚུར་འཐམ་ཞོར་དང་འདེད་ཞོར་རྒྱག་ཞོར་བཅས་བྱེད་བཞིན་འདུག་པས། ང་ནི་འབོལ་ཁྲི་ལ་བསྡད་མ་ཐག་སྐེ་སྔུན་ལ་བསྲངས་ཤིང་མིག་ཟུང་རྡེབ་པ་མེད་པར་ལྟད་མོ་དེ་ལྟ་འགོ་བརྩམས། མཚམས་ཤིག་ལ་ཧི་ལེ་ཧྥ་ཨར་ཏེ་ཡིས་ཐེ་སན་འཁྱོར་མེད་དུ་བསྡམས་པ་ལ། ཕྱི་མ་གང་གིས་ཚུལ་དེ་དང་ལེན་བྱེད་མ་ཐུབ་པར་སྔ་མའི་རྣ་བར་སོ་ཞིག་བཏབ་སོང་། སྐད་ཅིག་མ་དེར། ཧི་ལེ་ཧྥ་ཨར་ཏེ་ནི་མ་ཉེས་ཁ་གཡོག་ཐེབས་པའི་བྱིས་པ་ཞིག་དང་འདྲ་བར་གནམ་ལྡིང་ས་ལྡིང་བྱས་བྱུང་ལ། ཐེ་སན་གྱིས་ལག་ཟུང་མར་ཕབ་ཅིང་གདོང་ལ་ཅི་མི་སྙམ་པའི་ཉམས་ཤིག་མངོན་བཞིན། ཕ་རོལ་པོའི་འཁྲབ་སྟོན་དེར་མིག་གིས་ཕུར་ཚུགས་སུ་བལྟས་འདུག་ཏག་ཏག་སྐབས་དེར། ངེད་ཚང་གི་ཁ་པར་དེ་སི་ལི་ལི་གྲགས་བྱུང་། ཝེ། ཤཱཀྱ་ཚེ་རིང་ཡིན་ནམ། ང་མྱུར་དུ་འབོལ་ཁྲི་ལས་ཡར་ལངས་ཤིང་བརྙན་འཕྲིན་དང་ཁད་མི་རིང་བའི་སར་བཞག་ཡོད་པའི་ཁ་པར་སྤངས་ཏེ་ཕྱིར་ནུར་འགའ་བྱས་རྗེས་མུ་མཐུད་དུ་བརྙན་འཕྲིན་ལ་ལྟ་བཞིན་དེ་སྐད་དྲིས། ཡིན། ང་ཡིན། དུས་ཡུན་རིང་བོ་ཞིག་མ་མཇལ་བས་སྔར་ལྟར་བདེ་མོ་ཡིན་ནམ། བདེ་མོ་ཡིན། འོ། གོ་ཐོས་སུ་ཁྱོད་ཀྱིས་ད་ལོ་འབུམ་རམས་པར་རྒྱུགས་འཕྲོད་རྩིས་བྱས་འདུག་ཟེར་བ་བདེན་ནམ། བདེན་པ་ཡིན། དོན་དག་དེའི་ཆེད་དུ་དེ་རིང་ཡང་ཁྱོད་ལ་དཀའ་ལས་ཤིག་བསྐུལ་དགོས། གྲོགས་པོ་བར་དུ་དཀའ་ལས་ཟེར་སྲོལ་གང་ན་ཡོད། མྱུར་དུ་ཤོད་དང་། ངས་སྒྲུབ་ཐུབ་པ་ཞིག་ཡིན་ཚེ་རྒྱུགས་ཟེར་ན་དམྱལ་བའི་འཕྲང་ར་རྒྱོབ་ཟེར་ན་ཨ་བའི་མགོ་ཡིན། ངས་བརྙན་འཕྲིན་ལས་ལུས་རྩལ་འགྲན་བསྡུར་མཚམས་འཇོག་ཏུ་འཇུག་པའི་ཚུལ་ལ་ལྟ་བཞིན་དེ་ལྟར་ཁ་བདེ་བདེའི་ངང་དུ་སྨྲས། ཉིན་གསུམ་གྱི་རྗེས་སུ་ང་རྒྱུགས་འཕྲོད་སླད་པེ་ཅིན་དུ་ལན་གཅིག་འགྲོ་དགོས་ལ། ད་རེས་ཨ་མ་ཡང་ཁྲིད་རྩིས་བྱས་ཟིན་པས། ཁྱོད་ཀྱིས་ཐབས་བརྒྱ་ཇུས་སྟོང་གིས་ང་ལ་མེ་འཁོར་ལས་ཉལ་ཁྲི་ཡོད་པ་ཅན་གྱི་འཛིན་བྱང་གཉིས་ཉོ་བར་ཞུ། སྒོར་མོ་ངོ་འཕྲོད་བྱུང་དུས་རྩིས་སྤྲོད་བྱེད་ངེས། དོན་དེ་ཁྱོད་ལ་བཅོལ་འདེམས་ཤིག་བྱས་པ་ཡིན། ཁོས་ཞི་བ་དང་བཀའ་འབེབས་སྦྲགས་མའི་ཚུལ་དུ་དེ་སྐད་ལབ་བྱུང་བ་ལ། ངས་ཀྱང་ནན་ཏན་གྱི་སྒོ་ནས་དོན་དེ་སླ་མོ་ཞིག་ཡིན་པས་ཁྱོད་ལ་དཔའ་ཁས་ལེན་བྱེད་ཆོག་འཛིན་བྱང་ཉོས་རྗེས་མྱུར་དུ་འབྲེལ་གཏུག་བྱེད་ངེས་ཞེས་གཏམ་ལན་གསལ་བོ་ཞིག་བྱིན་པ་ན། ཁོ་ཡང་སེམས་བདེ་ལ་བབས་པ་ལྟར་བཀའ་དྲིན་ཞུས་བྱུང་ལ། ངས་ཀྱང་བདེ་མོ་བྱོས་ཤིག་སྨྲས་ནས་ཁ་བརྡ་མཇུག་སྒྲིལ་བར་བྱས། ཁ་པར་སྔར་མུས་དུ་ཕྱིར་བཞག་ཅིང་། བརྙན་འཕྲིན་གྱི་གློག་སྒོ་གཏན་ཏེ་དུ་བ་རྐང་ཞིག་ལ་མེ་བསྒོ་བཞིན་ཕྱིར་འབོལ་ཁྲིར་བསྡད་པ་ན། ང་ལ་སྔ་ན་མེད་པའི་བྲེལ་བ་ཞིག་ལངས་པའམ་ཡང་ན། ཡིད་ཀྱི་གྲུ་ཀ་གང་ཞིག་ཏུ་སྟོང་ཆ་ཆེན་པོ་ཞིག་ལུས་འདྲའི་ཚོར་སྣང་བྱུང་བས། སྡོད་བཟོད་མི་ནུས་པར་གྱུར། ཚོར་སྣང་གློ་བུར་བ་དེ་འདྲ་ཞིག་འབྱུང་དོན་ནི། ད་ཅིའི་ལུས་རྩལ་གྱི་ལྟད་མོ་དེ་ལ་བལྟས་པས་ཡིན་ནམ། ཡང་ན། གྲོགས་པོའི་ཁ་པར་དེ་བསླངས་པའི་བྲེལ་བ་ཡིན་མིན་མི་ཤེས་ཏེ། གང་ལྟར་འདུག་མི་ཚུགས་པར་ཡར་ལངས་ནས། ཕར་འགྲོ་ཚུར་འོང་ཞིག་བྱས་ན་དགའ་བ་འདྲ་བས་དེ་ལྟར་བསམ་གཞིག་ཡུད་ཙམ་བྱས་པར། སློབ་ཆུང་མཐར་ཕྱིན་ལ་ཉེ་བའི་བུ་ཆུང་དེ་ཡིད་ལ་འཁོར་ཡོང་། ཁོ་ཁ་སང་ནས་རྒྱུག་པོ་ཚང་ལ་སོང་ནས་ད་རུང་ཕྱིར་སླེབས་མེད་པས། ད་ཅིའི་ཚོར་སྣང་གློ་བུར་བ་དེ་ཕལ་ཆེར་དེ་དང་འབྲེལ་བ་འདུག་སྙམ་ཞིང་། སྔུན་མ་ཚར་བའི་ཐ་མག་དུ་ཕོར་དུ་གཡུགས་རྗེས། མལ་ཤག་ཏུ་ཕྱིན་ནས་དངུལ་འབོར་འོག་གི་བླངས་ནས་ཉིན་གཉིས་ལས་མ་འགོར་བའི་ཟླ་ཕོགས་ཧྲིལ་བོ་ཁུག་མར་བཅུག་པ་དང་འབྲེལ། ཆུང་མར་གཏད་དེ། ང་ཤཱཀྱ་ཚེ་རིང་ལ་མེ་འཁོར་གྱི་འཛིན་བྱང་ཉོ་རུ་འགྲོ་དགོས་ལ། ཕྱིར་ཡོང་སྐབས་རྒྱུག་པོ་ཚང་ན་ཡོད་པའི་བུ་ཆུང་ཁྲིད་ནས་ཡོང་ཆོག་ཅེས་སྨྲས་རྗེས། དལ་དལ་ལྷོད་ལྷོད་ངང་སྒོའི་ཕྱི་རོལ་དུ་བུད་པ་ཡིན། དེའི་དུས་ནི་ཟླ་5་པའི་ཟླ་དཀྱིལ་ཞིག་སྟེ། ལས་ཁུངས་ཀྱི་ལྷས་རའི་ནང་གི་མེ་ཏོག་སྐོར་ཞིག་གི་འཐུས་རྣམས་བཞད་ལ་ཁད་པར་འདུག་ཅིང་། ཨ་གར་ཁྲ་བོ་རྣམས་ཀྱི་མེ་ཏོག་ཡལ་ལ་ཉེ་ཡང་། ད་དུང་དྲི་མ་ཞིམ་པོ་དེ་སེར་བུ་ཡང་མོ་དང་འགྲོགས་ནས་སྣ་ལམ་ལ་བར་མེད་དུ་མཆེད་ཡོང་། ང་མེ་ཏོག་ར་བ་བརྒྱུད་དེ་སྒོ་ཆེན་གྱི་ཕྱོགས་སུ་འགྲོ་སྐབས། ངའི་དེ་སྔོན་གྱི་མ་ཅང་རྩེད་རོགས་འགའ་སྒོ་རུ་ཟ་མ་ཟ་རུ་སོང་སྟེ་ཕྱིར་ཡོང་བཞིན་པ་དང་འཕྲད་བྱུང་། ཁོ་ཚོས་ང་འཐེན་ཏེ་ལན་གཅིག་རྩེ་བར་ཅི་སྐྱོན་ཟེར་བ་ན། ངའི་ལག་མཐིལ་དུ་བསམ་འཁྲུག་བཟོད་དཀའ་བ་ཞིག་སྐྱེས་བྱུང་མོད། ཨ་ཁུས་དེ་སྔོན་སློབ་གསོ་ནན་མོ་ཞིག་བཏང་བ་དེ་ཡིད་ལ་ཤར་འཕྲལ། རང་སེམས་རང་གིས་གཅུན་ཅི་ཐུབ་ཀྱིས་ཤཱཀྱ་ཚེ་རིང་གི་ལས་བཅོལ་ཞུས་པའི་དོན་དེ་སྒྲུབ་ཏུ་སོང་། དོན་ངོ་མར་ང་ཚོའི་ལས་ཁུངས་ནས་མེ་འཁོར་དང་རླངས་འཁོར་ས་ཚིགས་གང་ལ་འགྲོ་དགོས་ཀྱང་ཐད་ཀར། སྔོ་ཚོད་འཚོང་སའི་སྲང་ལམ་རིང་བོ་ཞིག་ཡོད་པ་བརྟོལ་མ་ཐག་ལམ་ཆེན་དང་འཕྲད་པ་ཡིན་ལ། ལམ་ཆེན་གྱི་འགྲམ་ངོགས་སུ་སླེབས་འཕྲལ། མེ་འཁོར་དང་རླངས་འཁོར་ས་ཚིགས་ཀྱི་ཐོག་ཁང་སོ་སོ་ནི། མདའ་རྒྱང་གང་གི་མཚམས་སུ་ལྷང་ངེར་མངོན་པས་ཐག་ཤིན་ཏུ་ཉེ་ཞེས་བཤད་ཆོག་དེ་བས་ཕ་ཡུལ་ཕྱོགས་ནས་མི་སུ་ཞིག་ཟི་ལིང་དུ་སླེབས་ཚེ་ང་བཙལ་ནས་ཡོང་ངེས་ལ། གྲོང་ཁྱེར་ནང་ཁུལ་གྱི་ངོ་ཤེས་གྲོགས་པོ་སུ་ཞིག་ལ་འཛིན་བྱང་ཉོ་དགོས་པའམ་དངོས་པོ་ཙག་ཙིག་བསྐུར་ཡང་ང་ལེན་དུ་འགྲོ་དགོས། སྤྱིར་ང་ནི་མི་ལེ་ལོ་ཅན་ཞིག་ཡིན་ན་ཡང་། ཡར་རྒྱུག་མར་རྒྱུག་བྱེད་རྒྱུར་ཧ་ཅང་དགའ་བས། དོན་དག་དེའི་རིགས་ཤིག་ལས་བཅོལ་བྱུང་ཚེ་ནར་འགྱངས་བྱེད་མི་སྲིད་ལ། དེའི་ཕྱོགས་སུ་མི་ངོ་ཤེས་ཀྱང་མང་བོ་ཡོད། དེ་བས་གྲོགས་པོ་ཤཱཀྱ་ཚེ་རིང་གིས་བཅོལ་བའི་ལས་ཀ་དེ་ཡང་དུས་ཚོད་ཕྱེད་ཙམ་མ་དགོས་པར་སྒྲུབ་ཐུབ་པ་བྱུང་། དགོང་མོ་དེར། ངས་ཁོ་ཚང་ལ་ཁ་པར་ལན་འགར་བཏང་ཡང་གཏམ་ལན་སློག་མཁན་ཞིག་མ་བྱུང་ཞིང་། ཕྱི་ཉིན་ཕྱི་དྲོ་ད་གཟོད་འབྲེལ་གཏུག་བྱེད་ཐུབ་པར་གྱུར། ཁོའི་ངག་སྒྲོས་ལྟར་ན། ཁོ་ཕ་ཡུལ་དུ་ཨ་མ་ལེན་དུ་སོང་བ་ཡིན་འདུག་ལ། ཉིན་དེའི་ཕྱི་དྲོ་ཁོ་གྲ་སྒྲིག་བྱ་རྒྱུ་སྐོར་ཞིག་ཡོད་པས། ཕྱི་ཉིན་སྔ་མོར་ཁྱོད་ཚང་ལ་ལེན་དུ་སོང་ན་ཨེ་ཆོག་གམ་ཟེར། ངས་མི་ཆོག་རྒྱུ་ཅི་ལ་ཡོད་ཅིང་། དེ་ལྟ་བས་ན་ལམ་བསྐོར་ནས་ཡོང་དགོས་པས་དུས་ཚོད་8་པ་དང་ཕྱེད་ཀའི་ཐོག་མེ་འཁོར་ས་ཚིགས་ཀྱི་སྒོ་ཆེན་ཁར་ངོ་འཕྲད་བྱ། ཞེས་སྨྲས་པ་ལ། ཁོ་ཧ་ཅང་དགའ་སྟེ། གྲོགས་བཟང་བོ་སྨན་གྱི་ལྗོན་ཤིང་ཟེར་བ་འདི་འདྲ་ཞིག་ཡིན་ངེས། ཞེས་ཟེར། ཕྱི་ཉིན་ཞོགས་པར་ང་སྔ་མོར་མལ་ནས་ལངས་ཤིང་། དགོང་མོ་ནས་གྲ་སྒྲིག་བྱས་ཡོད་པའི་ཁ་བཏགས་དང་སིལ་ཏོག་འཛིན་བྱང་བཅས་བཟུང་ནས་ཐད་ཀར་མེ་འཁོར་ས་ཚིགས་སུ་སོང་། དུས་ཚོད་8་པ་དང་ཕྱེད་ཀ་སླེབས་པར་ད་དུང་སྐར་མ་བཅུ་ཕྲག་གཅིག་འདུག་པས། མི་ཚེའི་ཕྲེང་བའི་ཐེམ་སྐས་ལས་རིམ་པ་གཅིག་འཕར་འདོད་ཀྱི་སྤོབས་པས་ཀུན་ནས་བཀྱགས་པའི་གྲོགས་པོ་དེར། གཞན་ཕན་ཡང་དག་ཅིག་སྒྲུབ་སླད། ངས་བར་སྐབས་དེ་དམ་འཛིན་བྱས་ནས་འབབ་ཚིགས་ལྟེ་བའི་འཛིན་བྱང་ཞིག་ཉོས་ཏེ་སྒོར་བུད་པ་ན། སྒོ་ཆེན་མདུན་ངོས་ཀྱི་ཐེམ་སྐས་ཆེན་པོ་དེའི་ཤུལ་ནས་ཤཱཀྱ་ཚེ་རིང་སོགས་རླངས་འཁོར་ཆུང་ཆུང་ཞིག་ལས་སར་བབས་པ་དང་འཕྲད་བྱུང་། ཁོའི་ལུས་ལ་མདོག་སྔོ་ནག་ཅན་གྱི་བཞག་གོས་ཆ་ཚང་ཞིག་གྱོན་འདུག་ལ། ཚི་ལེན་དཀར་བོ་ཞིག་ལ་གོང་སྤྲས་དམར་སྨུག་ཅིག་སྤྲས་འདུག་པས། ཅུང་ཙམ་སྟོད་སྒུར་ཡིན་ལ་ཕྲག་པ་གཡས་གཡོན་གཉིས་ཀར་ཐོག་མ་རེ་ཡོད་པའང་དེ་རིང་ནི་ཚོར་དཀའ་བའི་སྣང་བ་སྟེར། ངོ་གདོང་སྔར་ལྟར་སྨུག་ལ་སོ་ཕྲེང་སྔར་ལྟར་དཀར་བ་ལས་གཞན། སྣ་རྩེ་ཡང་སྔར་ལྟར་ཞལ་ལག་གི་ཆུ་སྣོན་ལྟར་ནང་དུ་བཀུག་འདུག་པས་འགྱུར་བ་ཆེར་འདུག་པ་རྟོགས་དཀའ་ན་ཡང་། ཉེ་སར་བསྟར་ནས་ཞིབ་ལྟ་བྱས་ཚེ། དེ་སྔོན་ལོ་སར་སྐབས་འཕྲད་པ་དང་བསྡུར་ཚེ། ཤ་ཅུང་རིད་འདུག་པ་འདྲ་ལ། ཁོག་སྟོད་སྔོན་ཆད་ལྟར་སྒུར་ཞིང་ཕྲག་པར་ཐོག་མ་ཅུང་ཤོར་ཡོད་པ་གསལ་བོར་མཐོང་ཐུབ། ཁོའི་འགྲམ་དུ་བོད་ལྭ་དམར་སྨུག་གྱོན་པའི་ཨ་ཡེ་ལོ་ལོན་ཞིག་ཡོད་པ་དེའི་མགོ་ལ་མགོ་སྤྲས་སྔོ་སྐྱ་ཞིག་སྐྱེས་འདུག་པས་ཞིང་གྲོང་ནས་ཡོང་བ་ཤེས་ཐུབ་ལ། བག་ཆགས་ཟབ་མོ་ཞིག་བཞག་པ་ནི་ལྷད་མེད་ཀྱི་འཛུམ་མདངས་དང་ཐགས་བཟང་སོ་ཡི་ཕྲེང་བ་གཉིས་རེད། ཁྱོད་སྔ་བ་ལ། ད་རེབ་ཡང་དཀའ་ལས་མང་བོ་གཏད་སོང་། ཨ་མ། འདི་ངའི་གྲོགས་པོ་བཟང་བོ་ཟླ་བཟང་རེད། མེ་འཁོར་ས་ཚིགས་དང་ཁུལ་གཉིས་པའི་ལས་ཁུངས་ཤིག་ཏུ་བྱ་བ་སྒྲུབ་བཞིན་ཡོད། དེ་སྔོན་ཨ་ཁུས་སྒོར་མོ་མ་བསྐྱིས་པས། ཁོས་ང་ལ་སྐྱེལ་རོགས་བྱས་པ་ཡིན། ཤཱཀྱ་ཚེ་རིང་གིས་རྡོག་ཁྲེས་དག་རླངས་འཁོར་གྱི་གཞུག་སྒམ་ལས་སར་བླངས་རྗེས། ཁོའི་ཨ་མ་དང་ངེད་གཉིས་དེ་ལྟར་མཚམས་སྦྱོར་བྱེད། ངས་ཁྱོད་འདྲ་པར་ལས་རིག་མྱོང་། ཕ་ཡུལ་དཔའ་རིས་ནས་ཡིན་ཟེར་བ་དེ་རེད། ཡིན་ཡིན་ཡིན། ཨ་ཡེ་ལོ་མཐོ་ཡང་ཡིད་འཛིན་བཟང་བ་ལ་ལྟོས་དང་། ངས་དེ་ལྟར་ལན་འདེབས་བཞིན་ཤཱཀྱ་ཚེ་རིང་ལ་རྡོག་ཁྲེས་འཁུར་རོགས་བྱས་ཏེ་མེ་འཁོར་སྒུག་ཁང་དུ་ཆས། སྔོན་ཆད་ང་ཤཱཀྱ་ཚེ་རིང་ཚང་དུ་ཐེངས་མང་བོ་སོང་མྱོང་ཡང་ཨ་ཡེ་ཁྱོད་རིག་མ་མྱོང་བ་འདྲ། རིག་ཇི་ལྟར་ཐུབ་རྒྱུ། ངེད་ཚང་ལ་ལས་ཀ་ལས་མི་མྱོང་བས་ང་ད་བར་དུ་ཞི་ལིའི་རྩིབ་བ་ཐེངས་གཉིས་མ་གཏོགས་ཡོང་མ་མྱོང་། ཐེངས་གཉིས་ཡིན་ན་ད་རུང་མི་ཆོག་རྒྱུ་མི་འདུག་ ངའི་ཨ་མ་ད་བར་དུ་ཟི་ལིང་ལ་ལན་གཅིག་ཀྱང་ཡོང་མ་མྱོང་། ཨ་མ་ལོ་ཆེ་བ་ཞིག་ཡིན་ནམ། ལོ་ཆེ་རྒྱུ་མེད། ཕལ་ཆེར་ཁྱོད་ཀྱི་ལོ་ཚོད་དང་འདྲ་བ་ཞིག་ཡིན་སྙམ། གཙོ་བོ་རླངས་འཁོར་དུ་མགོ་ཡོམ་འཁོར་ཏེ་གནོད་པས་རེད། ཕ་ཡུལ་དུ་ལག་སྐྱོར་འཁོར་ལོ་བསྡད་ནས་ས་ལེ་བར་འགའི་ལམ་ལ་སོང་ཡང་གནོན་ནས་གཅིག་ལོག་ཡོང་གིན་ཡོད། མིའི་ནང་ན་ངོ་མ་དེ་འདྲ་འདུག་ང་ཚོའི་སྡེ་བའི་ནང་དུ་ཡང་རྒན་མོ་དེ་འདྲ་ཞིག་ཡོད་དེ། མོའི་མིང་ལ་ཆོས་སྐྱིད་སྒྲོལ་མ་ཟེར། ཁ་བརྡ་དེར་ཤཱཀྱ་ཚེ་རིང་ཅུང་མ་འཐད་པ་འདྲ། ངའི་ཕྱོགས་ལ་འཁོར་ནས་དགོད་ཙམ་བྱས་རྗེས། ཨ་མ་འདིས་ཨ་ཡེ་ཆོས་སྐྱིད་སྒྲོལ་མ་གླེང་ནས། ཟླ་བཟང་གིས་མོ་ཤེས་སམ་ཞེས་ཟེར་བར། རྒན་མོ་དེ་ལ་ཡང་འཚེར་སྣང་ཞིག་བྱུང་བ་དང་འདྲ་སྟེ། མགོ་བོ་སྨད་ཅིང་ཁ་གྲག་རྒྱུ་ཅི་ཡང་མེད་པར་ངེད་གཉིས་ཀྱི་རྗེས་འབྲངས་ནས་ཡོང་བཞིན་གདའ། མེ་འཁོར་སྒུག་ཁང་དུ་སླེབས་ཚེ། མི་ཚོགས་ནི་གྲོག་ཚང་བརྡོལ་བ་ལྟར་ཕར་འགྲོ་ཚུར་འོང་གི་འདུ་འཛི་ཁེངས་ཤིང་། རྟ་ཕྲེང་སྔོན་མའི་ཕྱོགས་སུ་ཡོད་པ་དག་གིས་རྡོག་ཁྲེས་ཁུར་ཏེ་མྱུར་མར་སྒོ་འབུད་རྩིས་ཀྱི་ཚིག་འགའ་འདོན་བཞིན་ཡོད་པས། ཕྱི་མ་དག་ཀྱང་དེའི་རྐྱེན་གྱིས་ཕྱོགས་ལངས་ནས་གྲལ་སྟར་རིང་བོ་ཇེ་རིང་ནས་ཇེ་རིང་དུ་སྲིང་བཞིན་གདའ། དེ་གར་འདུག་སྟེགས་སྟོང་བ་གཉིས་འདུག་པ་མཐོང་བས། ངལ་གསུམ་པས་རྡོག་ཁྲེས་དེ་གའི་ཐོག་ལ་བཞག་ནས་ངལ་ཅུང་ཙམ་གསོ་དགོས་བྱུང་། བར་དེར་ངས་ཁུག་མར་བཅུག་ཡོད་པའི་ཁ་བཏགས་དེ་བླངས་ནས་ཤཱཀྱ་ཚེ་རིང་གི་ལག་ལ་གཏོད་ཞོར་དུ། ཀུ་རེ་དང་དོན་གཏམ་འདྲེས་མར། དང་བོ་ཁྱོད་དང་འུ་གཉིས་མཉམ། བར་དུ་ཁྱོད་ཀྱིས་བསླབ་ལ་བརྩོན། མཐའ་མར་ཁྱོད་ཀྱིས་མཁས་གྲལ་ཟིན། དེ་རིང་བསམ་འགྲུབ་སྨོན་ལམ་འདེབས། ཞེས་སྨྲས་པ་ལ། ཁོ་ནི་དགོད་ཁ་ལྷུག་ལྷུག་ཏུ་ཤོར་བས། ཁོའི་ཨ་མ་དང་ཁོར་ཡུག་གི་མི་རྣམས་ནི། ངེད་གཉིས་ལ་ཕྱོགས་ནས་ཡ་མཚན་པའི་མིག་གིས་རིག་རིག་ཏུ་བལྟས་བྱུང་། མི་རྣམས་ཀྱི་མིག་ཡུལ་དེ་ལྡོག་ཆེད། ངས་མུ་མཐུད་ནས་སིལ་ཏོག་ཅིག་ཡོད་པའི་དཔེ་འཇོག་ཁུག་མ་དེ་ཁོའི་ཨ་མར་བྱིན་པའི་དུས་མཚམས་སུ། བྲང་ཁུག་ལས་མེ་འཁོར་གྱི་འཛིན་བྱང་གཉིས་ཀ་བླངས་ཏེ་ཤཱཀྱ་ཚེ་རིང་ལ་སྤྲད་པ་ཡིན། དེ་དུས་ཁོའི་སྒོ་མཚམས་གཞི་ནས་ཆད་ཅིང་། སྐེ་ཀྱང་སྒོར་ཁུག་ལས་ཟི་ལིང་ནས་པེ་ཅིན་བར་གྱི་མལ་ཁྲི་ཅན་གྱི་འཛིན་བྱང་ཟུང་གི་རིན་པ་བླངས་ནས་ང་ལ་བྱིན་བྱུང་། ཁོ་བོ་མ་བུ་གཉིས་ཀྱི་སྡོད་གནས་ནི་མེ་འཁོར་གྱི་སྒོ་ནང་ལ་འཛུལ་མ་ཐག་བར་ཆོད་གཉིས་ཀྱིས་ཆོད་པའི་མཚམས་སུ་ཡོད་པ་རེད། ངས་ཤཱཀྱ་ཚེ་རིང་ལ་རོགས་བྱས་ཏེ་རྡོག་ཁྲེས་དག་དངོས་པོ་འཇོག་སའི་ལྕགས་དྲའི་སྟེང་དུ་བདེ་བར་བཞག་རྗེས། ཨ་མ་རྒན་མོ་དེ་དྲ་མའི་འགྲམ་དུ་སྟེགས་བུ་ཆུང་ཆུང་ཞིག་ཡོད་པ་དེར་འདུག་ཏུ་བཅུག་ཅིང་། ངེད་གཉིས་སར་བབས་ནས་ཨ་ཡེ་རྒན་མོ་ཡོད་སའི་དྲ་མའི་ཕྱི་རོལ་དེར་དུ་བ་རྐང་རེ་མེ་བསྒོས་ནས་ཁ་བརྡ་བྱས་པ་ཡིན། ངས་ད་ཅི་བཤད་པའི་སྐད་ཆ་དེ་ནི་སེམས་གཏམ་རྣལ་མ་སྟེ། དེ་རིང་ཆེད་དུ་ཁྱོད་ལ་སྐྱེས་སུ་ཕུལ་བ་ཡིན། ངོ་མ། ཁྱོད་ཀྱིས་འབུམ་རམས་པ་རྒྱུགས་འཕྲོད་བཞིན་འདུག་ཅེས་པའི་སྐད་ཆ་དེ་གོ་མ་ཐག་ང་ཁྱོད་ཀྱི་སྤོབས་པ་དེས་དཔའ་ཞུམ་པར་བྱས་སོང་། ངས་འདི་ནི་གདེང་ཚོད་ཅི་ཡང་མེད་པའི་གཡག་སྣ་ཁུ་ཚུར་ཏེ། རང་གིས་རང་ཉིད་བཟུང་ན་ལག་པ་ཚིག་བཏང་ན་གར་ཡོད་ཆོག་ཅེས་པའི་ཚུལ་ལ་བཏང་འདུག་པ་འདྲ། སྤོབས་པ་མེད་པའི་མི་ཞིག་ཡིན་ཚེ། མིང་ཐོ་འགོད་རྒྱུ་ཡང་ལས་སླ་མོ་ཞིག་མིན། དེར་སྔོན་ངའི་གྲོགས་པོ་ཞིག་གིས། བུ་ཞིག་གི་སྐྱེ་བ་བླངས་ཚེ་སྤོབས་པ་ཞིག་དགོས་ལ། བུ་ཞིག་ལ་སྤོབས་པ་མེད་ཚེ་བུ་མོ་ཞིག་ལ་མོ་སྒོ་མེད་པ་དང་འདྲ་བས། ཚེ་གང་བོ་ཚར་སོང་བ་རེད་ཅེས་བཤད་མྱོང་། གཏམ་འདི་ཐོས་མ་ཐག་ང་ལ་ད་ཅི་ཁྱོད་དང་འདྲ་བར་དགོད་ཁ་ཤོར་སོང་ན་ར། ཕྱིས་སུ་བསམ་ཚེ་དེ་ནི་གོ་རྒྱུ་ཡོད་པའི་ལེགས་བཤད་ཅིག་སྟེ། ཁྱོད་དང་ཁྱོད་འདྲ་བར་སྦྱར་ཚེ་ལྷག་པར་ལེགས་བཤད་རྨ་མེད་ཅིག་ཏུ་འགྱུར་འདུག་ང་དེ་འདྲའི་མི་སྤོབས་པ་ཅན་ཞིག་གི་ཚད་ལ་ད་དུང་སླེབས་མེད། ཁྱད་པར་དུ་སྦྱོང་བྱ་སྣ་གཅིག་ནི་ཁོ་ཚོས་བརྡ་སྦྱོར་གཏོང་བར་ནོར་འཁྲུལ་བྱུང་བས། ངས་བསྐྱར་སྦྱོང་བྱས་པ་དང་རྒྱུགས་ཤོག་གཉིས་ནི་འདྲེ་ནུབ་ཏུ་བཞག་ནས་ཀླད་ཤར་ལ་འཕངས་པའི་དཔེ་རུ་གྱུར་ཡོད་པ་འདྲ། དེ་ལྟར་ན་ཡང་ཁྱོད་སྟག་གི་རྔ་མ་འཇུས་ཟིན་ཏེ། སྟག་ཐུབ་མིན་དེ་གཙོ་བོ་མ་ཡིན་པར་རྔ་མ་འཇུས་པ་དེ་ནི་རྒྱལ་ཁ་ཟིག་ཡིན། ངས་ནི། ད་ནི་གཞུག་འདང་མ་བརྒྱབ་པར་སྟག་གི་རྔ་མར་འཇུས་ཟིན་པས་བཏང་ག་ལ་རུང་། ད་ལོ་མ་འཕྲོད་ན་སང་ལོ་ར། སང་ལོ་མ་འཕྲོད་ཚེ་དེའི་ཕྱི་ལོ་སྟེ། བསྟུད་མར་ལོ་བཅུ་ཕྲག་གཅིག་ལ་སྤྲོད་དགོས་ཀྱང་སྤྲོད་འདོད་ཡོད། ཨ་མའི་བུ། ངས་ཁྱོད་ཀྱི་ཁ་ནས་ཉན་འདོད་པ་ནི་སྐད་ཆ་དེ་འདྲ་རིགས་ཡིན། བར་དེར་མེ་འཁོར་མྱུར་དུ་འགྲོ་རྩིས་ཀྱི་བརྡ་རིང་བོ་ཞིག་བཏང་བྱུང་བས། ངེད་གཉིས་ཀྱིས་ལག་འཇུ་བྱས་རྗེས་སོ་སོར་གྱེས། མེ་འཁོར་རྒྱང་དུ་བསྐྱོད་པ་དང་བསྟུན་ནས། ཨར་འདམ་གྱི་ཀ་ཐུང་བསྟར་ལ་བརྒྱུས་པ་མང་བོས་ཕྱོགས་གཉིས་སུ་དམ་པོར་སྲིང་བཞིན་པ་ལྟ་བུའི་ལྕགས་ལམ་ནི། དབང་བོའི་ཕྱོགས་སུ་ཇེ་རིང་ནས་ཇེ་རིང་དུ་བརྐྱངས་བྱུང་ལ། ཉི་གཞོན་ཐག་ཚད་ཙམ་དུ་འཕགས་འདུག་ཅིང་། འོད་ཀྱི་ཟེར་མ་ལྕགས་ལམ་ལ་འགྱུ་བ་དཀར་བོ་ལམ་ལམ་བྱེད། འོད་སྣང་དེ་ལས་ངའི་གྲོགས་པོ་ཤཱཀྱ་ཚེ་རིང་གི་ལྗིད་ཏིག་ཏིག་གི་ལང་ཚོའི་ཞབས་རྗེས་རེ་རེ་གསལ་རྗེན་དུ་མཐོང་ཐུབ་པ་འདྲ་བའི་ཚོར་སྣང་ཞིག་བྱུང་། གཉིས་པ། ངས་ཤཱཀྱ་ཚེ་རིང་ཐོག་མར་ངོ་ཤེས་དུས་ནི་བགྲང་བྱ་12ཀྱི་སྔོན་ཏེ། ང་རྩོམ་རིག་སྒྱུ་རྩལ་རྩོམ་སྒྲིག་ཁང་དུ་ཡོང་ནས་ལོ་བཞི་རྐྱང་རྐྱང་འགོར་བའི་དབྱར་ཁ་དེ་ཡིན། དེའི་དུས་ང་ལྷ་ལྡན་ལྗོངས་སུ་དུས་དེབ་མངགས་ཉོ་བྱེད་མཁན་དག་གི་ཆེད་དང་། རྩོམ་ཡིག་བསྡུ་བ་སོགས་ཀྱི་ཆེད་དུ་སོང་ནས། ཕྱིར་སླེབས་པ་ན་ཁོས་ང་ཚོའི་ལས་ཁུངས་སུ་མིང་ཐོ་བཀོད་ནས་ཉིན་གཉིས་རྐྱང་འགོར་འདུག། ཉིན་དེའི་ནམ་ཟླ་ཧ་ཅང་བཟང་བས་ང་སྔ་མོ་ནས་ལངས་ཏེ་ལུས་རྩལ་པའི་གྱོན་ཆས་ཁ་ཚང་ཞིག་གྱོན་ནས། ལས་ཁུངས་ཀྱི་ལྷས་རའི་ནང་ལུས་རྩལ་སྦྱོང་དུ་སོང་། མེ་ཏོག་ར་བར་སྐོར་བ་ལན་འགའ་བྱས་ནས་ངལ་ཅུང་ཙམ་གསོ་སྙམ་པའི་སྒང་ལ། རྟ་མཆོག་ཞིག་གིས་གཞུང་ལས་ཁང་གི་གློག་བཀར་འདུག་པ་མཐོང་བས། ཡིད་ལ་ལས་གྲོགས་ཚོས་མདང་དགོང་གློག་གཟིམ་རྒྱུ་བརྗེད་སོང་བ་འདྲ། ད་ནི་ལས་ཁུངས་ཀྱི་སྒྲིག་ལམ་དང་འགལ་བའི་ཆད་པ་ཕོག་ངེས་སྙམ་སྟེ། དབུགས་ཐེངས་གཅིག་གིས་གཞི་ཐོག་ཏུ་འགོས་པ་ལ། གཞུང་ལས་ཁང་གི་སྒོ་མོ་ཆེས་ཆེར་ཕྱེ་འདུག་པར་མ་ཟད། ནང་དུ་ཅི་ཞིག་འགུལ་སྐྱོད་བྱེད་བཞིན་པའི་སྒྲ་ཡང་གོ་ཡོང་། ངས་རྐུན་མ་འདྲ་ཡིན་ནམ་སྙམ་སྟེ་དོགས་ཟོན་ཆེན་པོ་དང་བཅས་སྒོ་ཁར་སོང་བ་ལ། མགོ་སྐྲ་ཐལ་གོང་དུ་རེག་ལ་ཉེ་ཞིང་། དོར་མ་དཀར་བོའི་ཁ་སྐོར་ནང་དུ། ཚི་ལེན་ཕུ་ཐུང་མདོག་ངང་སེར་ཅན་ཞིག་གི་ལྭ་འདབ་གཅིག་འདུག་པའི་གསར་བུ་ཞིག་གིས། གཞུང་སྒྲུབ་ཁང་ལ་གད་བདར་བྱེད་ཀྱིན་མཆིས། ངས་དེ་ནི་བདག་གི་མ་ཡུམ་སློབ་གྲྭ་སྟེ་ཀྲུང་དབྱང་མི་རིགས་སློབ་གླིང་ནས་མཐར་ཕྱིན་ཅིང་། འདི་ག་རྩོམ་སྒྲིག་ཁང་དུ་ལས་བགོས་བྱས་ནས་ཡོང་བའི་རྩོམ་སྒྲིག་པ་གསར་བ་ཤཱཀྱ་ཚེ་རིང་ཡིན་པ་ཤེས་པས། ངག་འཇམ་པོའི་ངང་དུ། ཡ་སྤུན་ཟླ་ཁྱོད་བདེ་མོ་ཡིན་ནམ། ང་ཚོའི་ལས་ཁུངས་སུ་ཡོང་བར་དགའ་བསུ་ཞུ་ཞེས་སྨྲས་པ་ལ། ཁོས་མྱུར་དུ་རྡོག་ཤུས་ཅུང་ཙིར་བཞག་རྗེས། ཚུར་ཡོང་ནས་ང་ལ་ལག་འཇུ་བྱེད་བཞིན། བཀའ་དྲིན་ཆེ། ཁོ་ཚོས་ཁ་སང་ནས་ཁྱོད་ཡོང་ལ་ཉེ་ཟེར་ཡང་། དེ་རིང་ངོས་འཕྲད་བྱུང་ཐུབ་པ་ནི་ཡིད་ལ་ཡང་མ་ཤར་ཟེར། ངེད་གཉིས་སོ་སོར་འདུག་སྟེགས་སུ་བསྡད་དེ་དེ་ག་ལས་ཁུངས་ཀྱི་གནས་ཚུལ་ལས་གཞན། པེ་ཅིན་གྲོང་ཁྱེར་དང་སྒོས་སུ་མ་ཡུམ་སློབ་གྲྭའི་སྐོར་གྱི་གནས་ཚུལ་རགས་ཙམ་ཁ་བརྡ་བྱས་རྗེས་ང་ཕྱིར་ཁྱིམ་དུ་ལོག་པ་ཡིན། ལས་ཁུངས་ཀྱི་སྒྲིག་ལམ་ལྟར་ན། རྒྱང་ཐག་རིང་བའི་ཡུལ་ལ་གཞུང་དོན་སྒྲུབ་ཏུ་སོང་ནས་ཕྱིར་ཡོང་ཚེ་ཉིན་གཅིག་གི་ངལ་གསོ་གནང་བ་ཡོད་པས། ངས་སྔ་དྲོ་ཧྲིལ་བོར་བརྙན་འཕྲིན་ལ་བལྟས་ནས་ཉི་མ་འཁྱོལ་ཐབས་བྱས། ཕྱི་དྲོའི་དུས་ཚོད་2་པར་མ་སླེབས་ཙམ་ལ་གློ་བུར་ཡིད་ལ་ཤཱཀྱ་ཚེ་རིང་ཤར་ཡོང་ཞིང་། དེ་ནི་གསར་བུ་སེམས་ཁ་མཐུན་པ་ཞིག་ཡིན་པ་འདྲ་སྙམ་པས་ཁོའི་ཉལ་ཁང་དམིགས་ཏེ་སོང་། ཁོ་མལ་ཁྲིར་གན་རྐྱལ་དུ་ལོག་ཅིང་ལུས་སུ་ལྷན་པ་སོ་མ་ཞིག་བཀབ་སྟེ་དཔེ་ཆ་ཞིག་ལ་བལྟས་འདུག། ང་ཡོང་བ་མཐོང་འཕྲལ་མྱུར་དུ་ཡར་ལངས་ཤིང་འདུག་སྟེགས་ཤིག་ཁྱེར་ཡོང་ནས་ང་ལ་བྱིན་པ་དང་འབྲེལ། ཚ་དམ་ལས་ཇ་དཀར་བོའི་གང་བླུགས་ནས་ངའི་ལག་ཏུ་བཞག་བྱུང་།